ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱིས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ཐེངས་འདིའི་ལས་རིམ་ཐོག་ཁེ་ན་ཌའི་ཀུའི་པེག་བོད་ཀྱི་རིག་གཞུང་ཚོགས་པ་ངོ་སྤྲོད་ཞུ་ཡས་ཡིན། དེ་རིང་གི་བཅར་འདྲིའི་ལས་རིམ་ཐོག་ཀུའི་པེག་བོད་ཀྱི་རིག་གཞུང་ཚོགས་པའི་ཚོགས་མི་བསྟན་འཛིན་ཟླ་བ་ལགས་དྲ་རྒྱ་བརྒྱུད་བྱས་ཕེབས་ཡོད། བསྟན་འཛིན་ཟླ་བ་ལགས། དེ་རིང་ང་ཚོའི་ལས་རིམ་འདི་ཐོག་ཕེབས་པ་དེ་ལ་ཡ་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་དྲི་བ་ད་ཞུ་ཡས་དང་པོ་དེ་ད་ལྟ་བོད་ཀྱི་རིག་གཞུང་ཚོགས་པ་འདི་ཐོག་མ་ག་དུས་འགོ་བཙུགས་གནང་བ་རེད། ཨ་ནི་ཅིག་འགོ་བཙུགས་པའི་སྐབས་ལ་ཡ་དགོས་པ་ག་འདྲ་ཅིག་གཟིགས་བྱས་ནས་འགོ་བཙུགས་གནང་བ་འདིའི་གི་ཅིག་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡས་ཡིན། ལགས་འོང་། ད་འདི་ང་ཚོའི་ཀེ་པེག་ལ་བོད་མི་དང་པོ་སླེབས་དེ་1971་ལ་སླེབས་ཤག་ཨ་ནི་འདི་ཡང་ད་ལྟ་ཀེ་པེག་ང་ཚོ་ཁེ་ན་ཌ་གི་སྲིད་བློན་ཟུར་པ་པི་ཡར་ཁྲུ་ཌོ་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཀྱི་སྐབས་སུ་ཨ་ནི་དེ་འདྲའི་ཞལ་བཞེས་ཐོབ་པ་ནང་བཞིན། ཨ་ནི་བོད་མི་ཁྱིམ་ཚང་ཁ་ཤས་ཅིག་1971་ལོ་ལ་ཨ་ནི་ཀེ་པེག་ལ་ཚུར་གནས་སྤོས་བྱེད་ཐུབ་ཤག་ཨ་ནི་དེའི་རྗེས་ལ་ཨ་ནི་1974་ལ་ཨ་ནི་བོད་གཞུང་གི་ལམ་སྟོན་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡས་དང་། ཨ་ནི་གཙོ་བོ་དེ་ད་བོད་མི་དེ་ལ་བོད་མི་ཕལ་ཆེར་གྱི་བོད་མི་མང་པོ་མེད་པ་སོང་ཙང་བོད་མི་ཚོ་ཨ་ནི་ག་ལ་རྡོག་རྩ་གཅིག་ཏུ་གནས་དང་། ཨ་ནི་འཆམ་མཐུན་དང་སོ་སོའི་རིག་གཞུང་དང་སྐད་ཡིག་ཐུན་མོང་མ་ཡིན་པའི་བོད་ཀྱི་རིག་གཞུང་དང་སྐད་ཡིག་ཉར་ཚགས་དང་། ཨ་ནི་མ་འོངས་པ་གཞོན་སྐྱེས་ལ་ཕར་དེ་འདྲའི་གི་སློབ་སྦྱོང་བསླབ་པའི་གི་དམིགས་ཡུལ་གཙོ་བོ་ཟིན་བྱས། ཨ་ནི་ད་ལྟ་ང་ཚོ་TCAQ་བོད་ཀྱི་ཀེ་པེག་བོད་ཀྱི་རིག་གཞུང་ཚོགས་པ། Tibetan Cultural Association of Quebec ལབ་ནས་ཐོག་མ་1974་ལ་བཙུགས་ཤག་ལགས་སེ། ད་ད་ལྟའི་ཆ་ལ་ཡ་ཅིག་ཚོགས་པའི་ཁོངས་སུ་ལ་ཡ་ཅིག་ཚོགས་མི་ག་ཚོད་ཙམ་ཅིག་ཡོད་རེད། ཨ་ནི་ད་ཅིག་གི་ད་ནང་བཞིན་གྱི་ཅིག་ལོ་གཅིག་ནང་ལོགས་ལ་ཡ་ད་བོད་དོན་སྤྱི་མཐུན་ཚོགས་པའི་ངོས་ནས་ཅིག་ལས་དོན་གལ་ཆེ་བ་ག་རེ་ག་རེ་གནང་གི་ཡོད་རེད་ལགས། ལགས། ད་ང་ཚོ་དེ་ང་ཚོ་ཁ་ལོ་Cultural Association འདི་ཀེ་པེག་གི་མངའ་སྡེའི་ནང་ལོགས་ལ་ཁྱབ་ཁོངས་ནང་ལོགས་ལ་རེད། ཨ་ནི་དེའི་ནང་ལ་ད་ལྟ་བོད་མི་མང་ཆེ་བ་འདྲ་བོ་ཅིག་ཨ་ནི་མོན་ཊི་རལ་གྱི་རྒྱལ་ས་དང་། ཨ་ནི་དེའི་གཡས་གཡོན་གྱི་རྒྱལ་ས་ལོང་གོལ། ལ་ཝལ། ཨ་ནི་དེ་ནས་ཀེ་པེག་སི་ཊི་དེ་ཚོའི་ནང་ལོགས་ལ་ཁྱོན་བསྡོམས་པའི་བོད་མི་120་ལྷག་ཙམ་ཞིག་ཡོད། ཨ་ནི་ད་འདི་ལོ་འཁོར་མ་ལ་ང་ཚོས་ཀྱི་ད་ག་ལབ་དགོས་རེད། ཚོགས་པའི་ལས་དོན་གཙོ་བོ་འདྲ་བོ་དེ་ཨ་ནི་ཚོགས་པ་གཞན་པ་དང་གཅིག་པ་རེད། ཨ་ནི་ད་གཙོ་ཆེ་ཤོས་དེ་ཨ་ནི་གལ་སྲིད་བོད་གཞུང་གི་བཀའ་རྒྱ་རེད། ཨ་ནི་ད་ཞབས་རིམ་སྒྲུབ་ཡས་ལ་སོགས་པ་རེད། དེ་ཚོ་གོ་སྒྲིག་ཞུ་ཡས་དང་། ཨ་ནི་སྤྱི་འཐུས་དང་བོད་གཞུང་གི་སྐུ་ཚབ་དེ་འདྲ་ཕེབས་པའི་སྐབས་སུ་ཨ་ནི་ད་བཞུགས་ས་གོ་སྒྲིག་བྱས་རེད། ཚོགས་འདུ་གོ་སྒྲིག་བྱས་རེད། ཨ་ནི་དེ་ནས་ཨ་ནི་གསུམ་བཅུའི་དུས་དྲན། ད་དེ་ང་ཚོ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དུས་ཙམ་པ་ཨ་ནི་མོན་ཊི་རལ་ནས་ཨོ་ཊ་ཝ་བར་དུ་ལོ་ལྟར་རེ་བཞིན་རླངས་འཁོར་གྲ་སྒྲིག་བྱས་བྱས། ཨ་ནི་ད་བོད་མི་ཚོ་དེ་ནས་ཕར་ཨ་ནི་ཨོ་ཊ་ཝ་ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ལ་ཨ་ནི་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་གར་འགྲོ་དགོས་རེད། ཨ་ནི་དེ་མིན་ཨ་ནི་ང་ཚོས་ཀྱི་ད་བོད་ཀྱི་དུས་ཆེན་དམངས་གཙོའི་དུས་ཆེན་དང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དང་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་དང་། ཨ་ནི་ད་ལྟ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོ་དེ་ཚོ་མ་ཆད་པ་ཨ་ནི་སྲུང་བརྩི་ཞུ་བསྡད་ཡོད་རེད། ཨ་ནི་དེ་ནས་གལ་ཆེ་གཅིག་ལ་ཨ་ནི་ང་ཚོ་གི་ད་ལོ་ལྟར་རེ་བཞིན་ལོ་གསར་འདི་མ་ཆད་པ་བྱས་ནས་ང་ཚོ་སྲུང་བརྩི་ཞུ་དགོས་རེད། ལོ་གསར་འདི་ད་ང་ཚོ་ཚོགས་མི་བོད་མི་ཙམ་མ་ཡིན་པ། ཨ་ནི་བོད་མི་ཚོས་ང་ཚོ་གི་ད་བོད་ཀྱི་གྲོགས་པོ་ལབ་ཀྱི་རེད་བ། ཨ་ནི་དེ་ཡུལ་མི་དེ་འདྲའི་གི་མཉམ་དུ་ཨ་ནི་ང་ཚོ་གི་ཁ་ཐུག་ནས་སྲུང་བརྩི་ཞུ་ལོ་ལྟར་རེ་བཞིན་ད་ལོ་གསར་སྲུང་བརྩི་ཞུ་དགོས་རེད། ཨ་ནི་དེ་ནས་ད་ང་ཚོ་གི་ད་ལོ་འཁོར་མ་གཅིག་ནང་ལོགས་ལ་ད་ལས་ཀ་གལ་ཆེ་ཤོས་འདྲ་བོ་དེ་ང་ཚོ་གི་དེ་ཨ་ནི་བོད་ཀྱི་Tibet Bazaar ཟེར་ནས་བོད་ཀྱི་ཁྲོམ་ར་ཟེར་ནས་གཅིག་ཚོགས་ཀྱི་ཡོད་རེད། ཨ་ནི་དེ་ང་ཚོ་ད་ལྟ་དེ་CTC་Canada Tibet Committee ལབ་ནས་དེ་ཡང་ཚོགས་པ་གཞན་པ་ཞིག་ཡོད་རེད། ཁོང་ཚོ་དང་མཉམ་དུ་མཉམ་ལས་བྱས་བྱས་ང་ཚོ་ཨ་ནི་ལོ་ལྟར་རེ་བཞིན་Tibet Bazaar ཚོགས་ཀྱི་ཡོད་རེད། Tibet Bazaar དེ་གི་ད་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ང་ཚོའི་ད་གཞས་སྣ་འཁྲབ་སྟོན་གྱི་ཐོག་ནས་བོད་ཀྱི་ད་རིག་གཞུང་དེ་འདྲའི་འཁྲབ་སྟོན་བྱས་དང་། ཨ་ནི་ད་ང་ཚོའི་མ་དངུལ་བསྡུ་རུབ་བྱེད་ཀྱི་ད་ང་ཚོའི་གི་ལས་འགུལ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། འདིའི་སྐབས་སུ་ད་བོད་ཀྱི་སྐད་ཡིག་ངོ་སྤྲོད་ཞུ་བའི་ཡིག་གཟུགས་ཀྱི་ལམ་ནས་བོད་ཀྱི་སྐད་ཡིག་ངོ་སྤྲོད་ཞུ་ཡས་ལ་སོགས་པ་ད་དེ་འདྲའི་གི་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད། ལགས། ལགས་སེ། ད་ད་ལྟ་ཅིག་ས་གནས་སོ་སོ་སོའི་གི་གནས་བབ་ལ་གཞིགས་པའི་གི་ད་བོད་དོན་རྒྱབ་སྐྱོར་བ་ད་བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་ཡས་དང་ད་ནང་བཞིན་ཅིག་རྒྱབ་སྐྱོར་བ་ཅིག་གསར་པ་འཚོལ་ཡས་རེད། ད་དེ་ཚོའི་ཐད་ལ་ཡ་ཅིག་ལས་འགུལ་འདྲ་ག་རེ་སྤེལ་གནང་གི་ཡོད་ན། དེ་འདི་ནང་ལོགས་ད་ལྟ་བར་དུ་སྤེལ་བ་དེའི་ནང་ལོགས་ནས་ཅིག་ལས་དོན་གལ་ཆེ་ཆེ་འདྲ་ཞུ་བར་བྱས་ན་ག་འདྲ་རེ་ཞུས་ན། ལགས། ད་ད་ལྟ་བར་དུ་1974་ནས་བྱས་ནས་ད་ཐོག་མར་ཚོགས་པ་དེ་བཙུགས་ནས་བྱས་ནས་ད་ལས་འགུལ་མང་པོ་ཞེ་དྲག་སྤེལ་གནང་ཤག་ད་དེ་ངས་ལས་འགུལ་གལ་ཆེ་ཁ་ཤས་མ་དེ་བྲིས་བཞག་ཡོད། ཨ་ནི་ད་གལ་ཆེན་པོ་ཁ་ཤས་ཞུས་པ་ཡིན་ན། སྔོན་མ་ཨ་ནི་Quebec Family Reunification Program ལབ་ནས་ར། ཀེ་པེག་གཞུང་ལ་མངའ་སྡེ་གཞུང་ལ་ཡ་ང་ཚོ་གི་ཚོགས་པས་འབྲེལ་བ་བྱས་བྱས་ཨ་ནི་བོད་མི་50་ཙམ་ཞིག་ཚུར་གོ་གནས་གནས་སྤོས་བྱེད་ཐུབ་ཤག་ཀེ་པེག་ནང་ལོགས་ལ། ཨ་ནི་དེ་ནས་ང་ཚོ་གི་TCAQ་གི་ཚོགས་པ་དང་ཨ་ནི་ཚོགས་པ་གཞན་པ་མཉམ་ལས་ཀྱི་ཐོག་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ལ་མངའ་སྡེ་དེ་ལ་ཨ་ནི་ཚར་ཁ་ཤས་ཅིག་ཨ་ནི་གདན་འདྲེན་ཞུ་ཐུབ་ཤག་ཨ་ནི་དེ་མིན་ཨ་ནི་ང་ཚོའི་TCAQ་གི་ཡང་གོ་སྒྲིག་ཞུས་བྱས་Pan Canadian Conference on Tibet ལབ་ནས་དེ་འདྲའི་ཚོགས་ཆེན་ཆེན་པོ་དེ་འདྲ་བོད་ཀྱི་ཐོག་ལ་ཚོགས་ཆེན་ཆེན་པོ་དེ་འདྲ་ཐེངས་མ་གསུམ་ཚོགས་ཤག་ད་རིག་གཞུང་གི་ཐོག་ནས་ཞུས་པ་ཡིན་ན་ང་ཚོ་དེ་ལོ་ལྟར་རེ་བཞིན་མོན་ཊི་རལ་ལ་ད་Saint Patrick's Parade ལབ་ནས་ང་ཚོས་ཁྲོམ་སྐོར་ལབ་ཀྱི་རེད། ད་དེ་འདྲའི་parade དེ་འདྲ་ཆེན་པོ་ཞིག་ཚོགས་རེད། ད་དེ་ལ་མི་ཌི་ཡ་གི་ད་coverage ཞེ་དྲག་ཤུགས་ཆེན་པོ་རེད། དེ་ལ་ཨ་ནི་ང་ཚོ་བོད་པ་དེ་ཨ་ནི་ethnic group དང་པོ་མོན་ཊི་རལ་ནང་ལོགས་ལ་ethnic group དང་པོ་དེ་འཛུལ་ཞུགས་བྱེད་མཁན་གྱི་ethnic group དང་པོ་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེ་མིན་ད་ང་ཚོ་གི་ སྔོན་མ་1980ལོ་ལ་ད་བོད་མི་སྒེར་ལངས་ཨ་ནི་ཐེངས་30པའི་ཨ་ནི་སྲུང་བརྩི་ཞུ་ཡས་ཀྱི་ཆེད་དུ་ང་ཚོ་བོད་མི་ན་གཞོན་ལོ་11ནས་17དེ་འདྲའི་གི་བར་ལ་བོད་མི་ན་གཞོན་16ཅིག་ད་དེ་འདྲའི་རྐང་འཁོར་བཏང་བྱས་རོ། མོན་ཊི་རིལ་ནས་བྱས་ནས་ཨོ་ཊ་ཝ་བར་དུ་དེ་འདྲའི་གི་ཕེབས་པའི་དེ་འདྲའི་ཕེབས་གནང་ཤག་ད་དེ་ཚོ་ད་ལས་འགུལ་ནང་ལོགས་ད་ལས་འགུལ་ད་གཙོ་ཆེ་དེ་ཚོ་རེད་ལགས། ལགས་སེ། ད་ད་ལྟ་གཅིག་ནས་གཅིག་ས་གནས་ལ་ཡ་བོད་མི་ཚང་མ་གཅིག་ད་ཁ་ཐོར་དུ་འདུག་སེ་གནས་བསྡད་ཡོད་རེད། འདི་ག་ལ་ཡ་ད་ཚང་མ་གཅིག་གི་ཕྱག་ལས་ད་བྲེལ་བ་ཆེན་པོ་ཡོད་རེད། ད་འདི་འདྲའི་གི་སྐབས་ལ་ཡ་ད་འདི་འདྲའི་གི་གནས་སྟངས་གཅིག་གི་འོག་ནས་རྣམ་པ་ཚོས་གི་ད་འདི་འདྲའི་ལས་འགུལ་ཤུགས་ཆེན་པོ་སྤེལ་ཐུབ་པའི་གི་ད་འདི་གི་གཅིག་ད་སྤེལ་ཐུབ་པའི་འདི་གི་ད་ག་འདྲ་སེ་གཅིག་ཐབས་ལམ་འདྲ་གནང་བསྡད་ཀྱི་ཡོད། ལགས་རེད། ད་དུང་དེ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ད་ཚགས་ཚུད་པོ་ཡོང་ཡ་དེ་གཙོ་ཆེ་ཤོས་དེ་ད་ང་ཚོ་གི་ད་ང་ཚོ་ད་མི་ཉུང་ཉུང་ཡིན་པ་སོང་ཙང་རོ། ཚོགས་མི་ཉུང་ཉུང་ཡིན་པ་སོང་ཙང་གཙོ་བོ་དེ་ཨ་ནི་ཚོགས་མིའི་འཛུལ་ཞུགས་དང་ཨ་ནི་ཁོ་རང་ཚོ་གི་སེམས་ཤུགས་ད་ཁོ་རང་ཉག་གཅིག་ལ་བརྟེན་བསྡད་ཡོད་རེད། ཨ་ནི་ད་དེ་མིན་ད་ང་ཚོ་གི་ད་ཚོགས་མི་ད་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཚོགས་མི་གང་མང་མང་འཛུལ་ཞུགས་ཡོང་ཡ་གི་ཆེད་དུ་ཨ་ནི་ལས་འགུལ་མང་ཆེ་འདྲ་བོ་ཅིག་བྱུང་ན་ང་ཚོ་གཟའ་མཇུག་ལ་ལས་འགུལ་བྱེད་ཀྱི་ད་ལས་འགུལ་འདི་གོ་སྒྲིག་ཞུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་གཟའ་མཇུག་ལ་བྱས་པ་ཡིན་ན་ཨ་ནི་ད་ག་ལབ་དགོས་རེད། གཟའ་ཟླ་བ་ནས་གཟའ་པ་སངས་བར་དུ་མི་ཚང་མ་སོ་སོའི་ལས་ཀ་རེད། སློབ་གྲྭ་དེ་འདྲའི་བྲེལ་བ་ཡོད་སོང་ཙང་ཨ་ནི་མཉམ་ཞུགས་གཟའ་མཇུག་ལ་ག་དུས་ནས་མང་ཆེ་ཅིག་ང་ཚོ་གཟའ་མཇུག་ལ་ཨ་ནི་གོ་སྒྲིག་ཞུ་ཡས་ཐབས་ཤེས་ཞུ་གི་ཡོད། ལགས་སེ། སྤྱིར་བཏང་ད་ས་གནས་ལ་ཡ་ཅིག་བོད་མི་འབྱོར་བའི་སྔ་མ་སྔ་ཕྱི་མང་པོ་ཅིག་ཡོད་དུས་ཡིན་ནའི་ད་ལྟའི་ཆ་ལ་ཡ་ཅིག་བོད་མི་ཚང་མའི་གི་ཅིག་འཚོ་བའི་གནས་སྟངས་འདྲ་འབྱོར་བ་འདི་ག་འདྲ་འདྲ་ཅིག་ཡོད་རེད། ལགས། ད་སྔོན་མ་ནས་ཕེབས་བཞག་རྒྱུ་དེ་ཚོ་ད་ལྟ་ད་མི་རབས་གསུམ་པ་དེ་འདྲ་སླེབས་བསྡད་ཡོད་རེད། ད་ཁོ་རང་ཚོ་ཨ་ནི་ཕལ་ཆེར་འཚོ་བའི་ཐོག་ལ་ཕལ་ཆེར་དཀའ་ངལ་ཡོད་མཁན་ཅིག་ཡོད་མ་རེད། ཚང་མ་འཚོ་བའི་གནས་སྟངས་འགྲིག་ཐག་ཆོད་ཡོད་རེད། ཨ་ནི་དེ་མིན་ཡང་ཕྱིས་སུ་ད་ལྟ་ཀེ་བེག་དང་ཁེ་ན་ཌ་གཞུང་གིས་ཨ་ནི་ག་ལབ་དགོས་རེད། ང་ཚོའི་གི་skill workers ལབ་རོ། ཆེད་ལས་པའི་དེ་འདྲའི་གི་པོ་རོ་གྷ་རམ་ཐོག་ནས་ཕེབས་རྒྱུ་མང་པོ་བྱུང་ཡོད་རེད། ཁོ་རང་ཚོ་དེ་སླེབས་པ་དང་ཨ་ནི་ཁོ་རང་ཚོ་དེ་ག་ལབ་སོ་སོའི་ཆེད་ལས་ཀྱི་ལས་ཀ་གནང་ཕྱག་ལས་གནང་མཁན་རེད། ཨ་ནི་དེ་མིན་རྒྱལ་ཁབ་གཞན་པ་ནས་ཕེབས་མཁན་དང་ཨ་ནི་ད་ག་རང་ལ་འཚར་ལོངས་བྱེད་བཞིན་ཡོད་པའི་དེ་ཚོ་ད་ཚང་མ་ལོ་ད་ཕྱོགས་ཡོངས་ནས་ཞུས་པ་ཡིན་ན་དེ་ལ་ད་ཚང་མས་འཚོ་བའི་གནས་སྟངས་ཨ་ནི་འགྲིག་ཐག་ཆོད་ཡོད་རེད། ཕལ་ཆེར་འཚོ་བའི་གནས་སྟངས་དཀའ་ངལ་ཡོད་པ་དེ་འདྲ་ཅིག་ཡོད་མ་རེད་ལགས། ལགས་སེ། ད་རྣམ་པ་ཚོ་གི་ཅིག་ཚོགས་པའི་གི་ད་རྒྱུན་ལས་བདམས་མེད་འབྱོར་བ་དེ་ཅིག་བདམས་སྟངས་འདྲ་ག་འདྲ་རེད། ད་ནང་བཞིན་ཅིག་ཁོང་རྣམ་པའི་གི་ཅིག་ལས་ཡུན་དང་ནང་བཞིན་ཁོང་རྣམ་ཚོ་གི་ཅིག་གླ་ཆ་དང་དེ་ཚོ་ཅིག་ག་འདྲ་གནས་སྟངས་ག་འདྲ་ཅིག་འོག་ལ་ཕྱག་ལས་གནང་དགོས་རེད། ལགས། ད་ད་ལྟ་བར་དུ་ད་ཚོགས་མི་གནང་ད་ལྟ་བར་དུ་གནང་བཞག་རྒྱུ་རེད། ད་ལྟ་ཚོགས་མི་བྱེད་བཞིན་པ་ད་ང་ཚོ་མི་ལྔ་ཡོད། ད་ལྟ་སྤྱི་ཟླ་9པའི་2020སྤྱི་ཟླ་9པའི་ཟླ་མཇུག་ལ་ང་ཚོ་ད་ལྟ་ཡ་འདེམས་བསྐོ་བྱུང་བ་རེད། ཨ་ནི་ད་ད་ལྟ་བར་དུ་གནང་ཟིན་པའི་གི་ཨ་ནི་ད་ང་ཚོ་གི་ཚོགས་མི་དང་ཚོགས་གཙོ་རྣམ་པ་ཨ་ནི་ད་ལྟ་བྱེད་བཞིན་པ་ཚང་མ་ད་གླ་མེད་སོ་སོ་དང་བླངས་ཀྱི་ཨ་ནི་ཞབས་ཞུ་རང་ཞུ་གི་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་དེ་ཨ་ནི་ག་ལབ་དགོས་ད་ཚོགས་མི་དང་ཚོགས་གཙོ་ཡ་བདམས་ཡས་དེ་ཨ་ནི་མང་མོས་འོས་བསྡུའི་ཐོག་ནས་བསྡུ་གི་འདུག་ཨ་ནི་དེ་སྔ་ཡིན་ན་ག་ལབ་འོས་བསྡུ་བྱེད་མྱོང་བ་ཡང་བྱུང་ཤག་དེ་མིན་ཡང་ང་ཚོས་ཀྱི་ག་ལབ་དགོས་རེད། ཐད་ཀར་རེ་སྐུལ་བྱེད་བྱས་དེ་འདྲའི་རེ་སྐུལ་བྱེད། ཨ་ནི་དེ་ནས་མང་མོས་ཡོད་མེད་བལྟས་བྱས་དེ་འདྲའི་བྱས་ནས་ད་ག་ལབ་དགོས་རེད། བསྐོ་བཞག་བྱས་ཤག་ཨ་ནི་ད་དུས་ཡུན་འདི་སྔ་མོ་ཡིན་ན་ད་དུས་ཡུན་མ་འདྲ་མ་འདྲ་རེད་ཤག་ང་ཚོ་མི་མང་པོ་མི་ཉུང་ཉུང་ཡིན་པ་སོང་ཙང་ར། དེ་ལོ་3 3ལས་མང་ང་ཨ་ནི་ལོ་1། ཨ་ནི་ད་སྤྱིར་བཏང་ང་ཚོ་གི་ད་དུས་ཡུན་འདྲ་བོ་འདི་ང་ཚོ་ཚོགས་པའི་རྩིས་གཞི་བྱས་ན་དུས་ཡུན་ལོ་3རེད་ཤག་ལོ་3དེ་འདྲའི་གི་བྱེད་ཀྱི་རྩིས་འདྲ་བོ་ཞིག་རེད་ལགས། ལགས་སོ། ཐུགས་རྗེ་གནང་། ང་ཚོ་བཅར་འདྲི་ཞུ་ཡ་ད་ག་རང་ཡིན། ང་ཚོའི་ལས་རིམ་ཐོག་ཕེབས་པ་ཐུགས་རྗེ་ཆེ་ཟླ་བ་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།